གནས་དག་པ་ལྷ་ཡི་ཞིང་ཁམས་ལ་སུ། དགེ་ལུགས་དགོན་པའི་དགེ་ལུགས་ཚོགས་པ་ཡོད་པ་ཡིན་མེད། དགེ་ལུགས་དགོན་པའི་ལ་དགེ་ལུགས་ཚོགས་པ། མ་གཏོགས་ང་ཚོ་སེམས་སྤུ་རེད་བ་ཞེས་བསམ་བློ་བཏང་དུས་གཅིག་མ་གཏོགས་ཡོད་མ་རེད། དེ་བསམ་བློ་བཏང་མ་ཤེས། ཏ་རིག་10་བར་དུ་བསྡད་ཀྱི་ཡིན་ད། ཨ་འབྲས་སྤུངས་ཀྱི་ནང་དུ། ཏ་རིག་10་བར་དུ་བཞུགས་ཡིན། དེ་ནས་འབྲས་སྤུངས་ལ་ཕེབས་ཀྱི་ཡིན་ཟེར། ད་འབྲས་སྤུངས་དང་སེ་ར་དགའ་ལྡན་ཚང་མ་དེ་ཚོ་ཚང་མ་སློབ་གཉེར་ཧ་ལས་པ་ཡག་པོ་འདུག་སློབ་གཉེར། ད་འབྲས་སྤུངས་སེ་ར་དགའ་ལྡན་ཚོ་ཆ་ཚང་ད་སློབ་གཉེར་དཔེ་ཡག་པོ་འདུག་གསུངས། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ཡང་སྒོས་དེ་གདན་ས་གི་མཁན་པོ་ཚོ་དང་དགེ་རྒན་རྣམས། དེ་ནི་བདག་པོ་ཚིག་དེ་བདག་པོ་ཚོ་ལ་ཅི་དེ་ཕུ་ཐུག་ཡོད་མ་རེད། ཁོས་ལ་ཅི་དེ་ནི་བདེ་སྐྱིད་ཁང་གསར་གྱི་མི་དེ་ནི་རོ་མ་འདི་བ་ཐ་མ་ཚང་མ། གྲྭ་པ་ཚོ་ལས་ཀ་ལས་ཀྱི་མ་རེད། གྲྭ་པ་ཡི་ག་ཡི་གེ་མ་རེད། བདེ་སྐྱིད་ཁང་གསར་ནི་རོ་མ་འདི་ཡ་ཅི་ནི་མོ་ཁུ་རི་དེ་ཁོས་ཐེག་ཏུ་མ་རེད། འདི་ཀུན་ཏུ་ཡི་གེ་ཡ་པས་དགའ་ལྡན་ཐུགས་ཀྱི་དགའ་ལྡན་ནི་ལས་རོ་མ་འདི་ཡ་ཡིན་ཙང་ཨ་ནི་དགའ་ལྡན་འདི་དགོས་དེ་བྱུང་བ་རེད། དེ་དེ་ད་ནི་ཞྭ་མ་བཙུན་པ་ཡིན། མོན་གྷོ་དུ་ཞེས་ད་ནི་བ་དང་དེ་ཚོ་གང་ག་ལོ་ཆུང་ཆུང་བཏང་བཏང་རེད་པས། པ་ཤེས་ཡག་པོ་ཤེས་ཤེས་ཚིག་པོ་དེ་ནས་གོ་པ་འཇོག་དེ་དེ་ཀ་ཏན་མི་ཟེར་མཁན་དེ་གོ་པོ་དོན་དེ་ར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 ེ་འོང་གི་རེད། གོ་པ་དེ་ཚོ་པས་ཁ་མུ་ཅེ་གཏོང་རེད་འདུག་ཟེར། དེ་ཚོ་གྲྭ་པ་དེ་ཚོ་ཅི་ཁ་མི་ཤེས་ཀྱི་རེད་མི་འདུག་ཟེར་ནས་དེ་རེད་བཤད་དེ་ནས་དེ་ནས་གྲྭ་པ་ག་ཡི་གེ་ཅི་ག་མ་རེད་ཟེར་ཡ་ཡི་གེ་ཅི་ག་མ་རེད་ཟེར། དགེ་ལགས་སྐུ་པས་དེ་འདྲ་རེད། ལས་ཀ་དཔོན་པོ་གི་བསྟོད་བསྔགས་བཏང་། མི་མང་ཚོས་གྲྭ་པ་ཚོ་ལ་མིག་དཔེ་ལྟོས་ཟེར་དེ་འདྲའི་ལས་ཀ་བྱེད། དེ་སྔོན་མ་གཞིས་ཆགས་ལ་ཐོག་མར་བུད་དུ་ཆགས་ཤིང་ནགས་ཏུ།